Alright, ཚང་མ་ལོ་good morning. ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཉི་མ་བཞི་པ་རེད། ད་ཨ་ནི་ཁ་སང་ཁྱེད་རང་ཚོའི་བློག་ནང་མཐོང་ཡོད་ཀྱི་རེད། དང་པོ་ཆར་པ་ནང་སྦངས་རོགས་ཏེ་འཁྱགས་སོང་ར། ཡིན་ནའི་ག་ཡང་མ་ཡང་ཚེ་ཏེ་སི་strong boy ར། ད་དེ་རིང་ཡང་ག་རེ་ག་རེ་བྱས་མིན་ཁྱེད་རང་ཚོར་སྟོན་འོང་ར། དེ་རིང་ང་ལས་ཀ་ཁ་ཤས་ཅིག་ཡོད། འོ་དེ་ཚོ་བྱེད་དགོས་རེད། འོ་དེ་ཚོ་ག་རེ་ག་རེ་ཡིན་མིན་ད་ངས་བི་ཌིའོ་ནང་སྟོན་གྱི་སྟོན་གྱི་བྱེད་ཀྱི་རེད། དེ་རིང་གི་དུག་ལོག་འདི་གྱོན་ཡིན་ལ་ཡིན་ནའི་བེ་ཊི་རི་དེ་ཚོ་ཅར་ཇི་བཞག་བཞག་ཡོད་དེ། དེ་རིང་གནམ་གཤིས་ད་ཞོགས་ཀས་ནས་ཁོ་རང་ཉི་མ་ཆད་མི་འདུག་ར། སྤྲིན་པ་ཁོ་རང་ནག་པོ་འདྲ་བྱས་གྲང་མོ་མི་འདུག་ད་ཕྱི་ལོགས་འགྲོ་ཡིན་ན་ང་ཉི་མ་ཀོ་འགྲོ་ཀོ་ཀྲབ་ཀྲབ་ཅིག་གྱོན་ཡ་ཡིན་ར། རྒྱ་གར་དཔེ་བཀའ་དྲིན་ཆེན་པོ་རེད་ལེ། རྒྱ་གར་ཡ་ཡོ་བཀའ་དྲིན་ཆེན་པོ་རེད་ལེ། འདི་རྗེ་བོ་ལོ་ལགས་ད་ཁ་རེ། རེད་རྒྱ་གར་དར་ཆ། ད་ལྟ་རྒྱ་གར་དར་ཆ་བཞག་ལ་དེ། ཨོ་རྒྱ་གར་དར་ཆ་དེ་བཞག་ལབ་འདུག་ར། ངས་ཁ་ལ་རེད་ཡ་ང་ཚོ་བོད་ཀྱི་དར་ཆ་དེ་བཞག་ལབ་ལེ་འདྲ་ར། ངའི་གྲོགས་མོ་ལ་ད་ག་ཉེ་ཙ་ཡིན་པ་ར། ཨ་ནི་རྒྱ་གར་བཀའ་དྲིན་ཆེན་པོ་ར་ར། ད་ལྟ་དེ་བཞག་ལབ་དང་དེ་ཁ་ཆེན་བཞག་ལབ་ན་ཧ་གོ་མ་སོང་། 15 August letter. Oh yeah. Yes. Hey, you don't know. I'm very clever than you. 15 August letter. ཨ་ནི་ང་ཚོ་སོ་སོ་ཚོགས་པ་ནང་ལ་དབུ་ལ་བཞུགས་མཁན་གྱི་ལབ་འདུག་ཨ། ང་ཚོ་ཡང་ཡག་པོ་འདུག་ཡག་པོ་འདུག་ཇ་ལེ་གི་མང་པོ་གསུངས་འདུག་ཨ་ཡ། གསུང་ཡ་གསུངས་འདུག་ཨ། ང་ཁ་ཡིན་ན་བསམ་ས། 15 August letter ར། 15 August letter འདུག་ཨ། སྒང་ལ་བལྟས་འོང་སྒང་བལྟས་འོང་ད་ཁྱོད་ཚོ་ཞེ་དྲག་བལྟས་ཡོད་མ་ཤོད་འགྲོ། སྒང་ལ་བལྟས་འོང་སྒང་ལ་ད་འོང་མ་ན་སུ་ན་ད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 ་ཡེ་ཤེས་རྒྱལ་ད་དེ་ཕ་ཞལ་རེད་ཡ། སྒང་བལྟས་འོང་ལ་ཟླ་བ་མང་པོ་ཅིག་ཟླ་བ་མང་པོ་ཅིག་བལྟས་ཡོད་མ་ཟླ་བ་མང་པོ་very busy busy. Today we will show you. Let's go. Let's go. ཤོད་དོ། Welcome. Welcome my prayer room. ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ད་དེ་རིང་ཡང་ཁྱེད་རང་ཚོ་ང་ག་པར་བྱོན་ན་བསམ་གྱི་ཡོད་ཀྱི་རེད། ཀི་ལོ་མི་ཊར་ད་300 400ཚ་ཞིག་པུ་ར་ཡང་སྐོར་ར་རྒྱག་ནས་དེ་སླེབས་དགོས་རྒྱུ་མཚན་ཞིག་ཡོད། གལ་ཆེན་པོ་རེད་ཤག་ད་འདི་གམ་ས་ང་ཚོ་འགྲོ་ཐུབ་ས་རེད་ཡོ། འདི་འགྲོ་ཡིན། ཉི་མ་གང་ཙམ་ཅིག་ག་རི་ནང་འགྲོ་ནས་སླེབས་ཡིན་རོ། ད་འདི་སླེབས་དགོས་རྒྱུ་མཚན་འདི་ག་རེ་ལབ་པ་ཡིན་ན་ང་ཚོ་ད་ལྟ་ད་ང་ཚོ་ཧ་གོ་གོ་བ་རོ། ངས་ཅིག་YouTube subscriber ཁྱེད་རང་ཚོ་ལ་ཅིག་རེ་བ་ཅིག་འདུག་རོ། ད་རེ་བ་དེ་ག་རེ་འདུག་ལབ་ན་རེ་བ་ཡག་རང་རེད། ཁྱེད་རང་ཚོ་ཅིག་ད་ཡང་ཕན་ཐོགས་ཡག་གི་ཅིག་རེ་བ་རང་རེད། དགེ་བ་བསགས་ཡ་ཡིན་ནའི་རེད། ཨ་ནི་སོ་སོ་བོད་མི་ལ་ཕན་ཐོགས་ཡ་ཡིན་ནའི་རེད། སོ་སོ་བོད་པ་ཕྲུ་གུ་ལ་ཕན་ཐོགས་ཡ་ཡིན་ནའི་རེད། དེ་ག་རང་རེད། དེ་ཕྱིན་ནི་ང་དེ་སླེབས་ཡིན་རོ། ད་དེ་སླེབས་ཀྱི་ད་ལྟ་དེ་ང་ག་པར་སླེབས་བསྡད་ཡོད་ལབ་ན་ང་ལྡེ་ར་ལྡུན་སླེབས་བསྡད་ཡོད། ལྡེ་ར་ལྡུན་གྱི་ས་ཆ་ད་ལྟ་དེ་སྔོན་འགོག་སློབ་གྲྭ་ཧ་གོ་རོ། ཁྱེད་རང་ཚོ་དེ་ལ་ལྡེ་ར་ལྡུན་ལ་ཡོད་རོ། ད་འོ་དེ་གི་ས་དེ་ག་རང་ལ་ཨ་ནི་ད་ལྟ་TNSA གི་ཨ་ནི་ground ཅིག་བཟོས་ཡོད་རེད། ད་དེ་ground དེ་project དེ་ཡང་ཆེན་པོ་ཞེ་པོ་ཅིག་རེད་ཤག་རོ། TNSA ལ་ཅིག་ད་ང་རང་ཚོ་གི་རྒྱབ་སྐྱོར་ལབ་རོ། རྒྱབ་སྐྱོར་རང་ཆེད་དུ་སླེབས་ཡིན་རོ། ཁ་ལ་འདི་མ་འོངས་པ་ང་རང་ཚོ་བོད་པ་ཕྲུ་གུ་བྱས་ཨ་ནི་གཅིག་ལ་ཨ་ནི་TNSA ཁོ་རང་ཚོ་ཅིག་སོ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 ་stand བྱེད་ཐུབ་ཡ་བྱས་རོ། རྗེས་ལ་ཨ་ནི་ག་རེ་ཡིན་ནའི་ཅིག་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ལྷོད་ལྷོད་བྱས་ནས་ཡག་པོ་བྱས་ནས་སྤེལ་ཐུབ་ཡ་ཅིག་བྱུང་གི་རོ། འོ་དེ་བྱས་ནི་རེད། རྗེས་ལ་མ་འོངས་པ་ང་རང་ཚོ་བོད་པ་ཕྲུ་གུ་དེ་ཚོ་རེད། ཨ་ནི་བོད་པ་བུ་མོ་ཡིན་ནའི་རེད། བོད་པ་བུ་ཡིན་ནའི་རེད། ཁོ་རང་ཚོ་ལ་football སྒང་ལ་རེད། རྩེད་མོ་སྒང་ལ་རེད། ག་པར་ཡིན་ནའི་མཐུན་རྐྱེན་ཡག་པོ་ཅིག་སྦྱར་ཐུབ་ཡ་ཆེད་དུ། དེ་བྱས་ནི་འདི་ད་ལྟ་project ཆེན་པོ་ཅིག་བཟོས་བསྡད་ཤག་ད་འདི་project འདི་ག་རེ་རེད་ཁྱོད་རང་ཚོ་ལབ་པ་ཡིན་ན། ད་project འདི་ད་ལྟ་futsal ཆེན་པོ་ཅིག་བཟོས་བསྡད་ཤག་རེད་བ། ད་futsal ལབ་ན་ཁྱོད་རང་ཚོ་ཧ་གོ་ཡོད་ཀྱི་རེད། football རང་རེད། ཡིན་ནའི་ཡང་འདི་football འདི་ག་རེ་ཐང་ཀ་ཆེན་པོ་ཆེན་པོ་དེ་འདྲ་ག་མ་རེད། མི་བདུན་བདུན་བཙལ་དེ་འདྲ་རེད་རེད་བ། ད་འོ་དེ་བྱས་ནི་ད་དེ་ལ་ངེད་ཀྱི་རེ་བ་ག་རེ་འདུག་ལབ་པ་ཡིན་ན། ད་ཁྱེད་རང་ཚོ་འདི་ལ་contribution ཅིག་བྱེད་རོགས་བྱེད་ད་ལབ་ནི་རེད་བ། donation ཅིག་ཁྱོད་རང་ཚོ་ལ་ཅིག་donation ཡག་པོ་ཅིག་རྒྱག་རོགས་བྱེད་ད་ལབ་ནི་རེད་བ། དེ་donation རྒྱག་སྟངས་ལ་དཔེ་ཡང་ཅིག་ཡོད་རེད་རེད་བ། དེ་རྒྱག་སྟངས་དེ་ག་འདྲ་རེད་ལབ་པ་ཡིན་ན། ད་ལྟ་འདི་ནས་square feet ཅིག་ཡོད་རེད། ད་ལྟ་ཅིག་བཟོས་བསྡད་ཡོད་རེད། དེ་square feet དེ་15000 འདུག་རེད་བ། 15000 ཡོད་དུས་ག་ལ་ད་ང་རང་ཚོ་གི་subscriber རེད། ཨ་ནི་བོད་པ་མི་རིགས་རེད། ཚང་མ་ལ་འདི་རེ་བ་ག་རེ་འདུག་ལབ་པ་ཡིན་ན། ཁྱོད་རང་ཚོ་square feet་15000 འདི་ནང་ལོགས་ནས་ཨ་ནི་མི་རེ་རེ་གིས་square feet གཅིག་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 ཉོ་བ་ཡིན་ན། ད་ཉོ་བ་ཡིན་ན་མ་ཏ་ལབ་ཀྱི་ཞལ་འདེབས་རྒྱག་པ་ཡིན་ན། ཨ་ནི་དཔེ་ཡག་པོ་ཕན་ཐོགས་ས་རེད། མི་15000 གིས་མི་འདི་square feet འདི་གང་ཟག་ལ་མི་འདི་སྦྱིན་བདག་ཡག་པོ་དཔེ་ཐོན་ཐུབ་ས་རེད་རོ། དེ་བྱས་ནས་square feet གཅིག་མི་གཅིག་གིས་གཅིག་གཅིག་ཉོ་བ་ཡིན་ན་ཨ་ནི་ལས་སླ་ཆགས་འགྲོ་འདུག་འདི་རོ་རེད། ཆུ་ཐིགས་བསགས་པའི་རྒྱ་མཚོ་ལབ་འདུག་དེ་རོ། ད་ང་རང་ཚོ་འོ་དེ་ག་རང་ཐབས་ཤེས་བྱས་རེད་རོ། འདི་square feet རྐང་གཅིག་ལབ་ཡོད་ན་འོ་འདི་ལ་སྒོར་མོ་ག་ཚོད་རེད་ལབ་པ་ཡིན་ན་སྒོར་མོ་2000 རེད་རོ། ད་ང་རང་ཚོ་བོད་པ་ནང་ལོགས་ལ་ད་ སྒོར་མོ་2000་ཁ་ཤས་སྤྲད་ཐུབ་རེད། ཁ་ཤས་སྤྲད་ཐུབ་མ་རེད། ག་ཡོད་མ་རེད། ཁ་ཤས་སྤྲད་ཐུབ་ན་རེད་མ་རེད། སྤྲད་ཐུབ་ག་ཚོད་ཐུབ་སྤྲད་ཐུབ་འདུག་འོ་དེ་ཁྱེད་རང་ཚོ་ཞལ་འདེབས་རྒྱག་ཐུབ་ན་འགྲིག་རེད། ཁྱེད་རང་ཚོ་སི་ཀོ་ཝེར་ཕིཊ་ཉོ་ཐུབ་ཀྱི་འདུག་ན་སྒོར་མོ་གཅིག་ལ་སྒོར་མོ་2000་རེད། ཉོ་ཐུབ་ཀྱི་འདུག་ན་རོ། ཨ་ནི་འོ་དེ་ཁྱེད་རང་ཚོ་ཉོ་བྱས་ཨ་ནི་འདི་ཞལ་འདེབས་རང་རེད་རོ། ཨ་ནི་སི་ཀོ་ཝེར་ཕིཊ་ག་འདྲས་འགྲོ་ཡོད་རེད། ད་མི་ཁ་ཤས་ཧ་མ་གོ་བ་དེ་འདྲ་ཡོད་སྲིད་རོ། སི་ཀོ་ཝེར་ཕིཊ་ག་འདྲས་རེད་འགྲོ་རེད་ལབ་པ་ཡིན་ན་ཨ་ནི་ཁྱེད་རང་ཚོ་དེ་སི་ཀོ་ཝེར་ཕིཊ་ལབ་པ་ཡིན་ན་ཨེ་ཀ་མ་ཡོད་མ་རེད་དེ། ད་ངས་དེ་ལ་གོ་པྲོ་ཅིག་བཞག་སོང་ཨ། སི་ཀོ་ཝེར་ཕིཊ་ལ་དེ་འདྲས་ཡོད་རེད་དེ། དེ་འདྲས་ཅིག་ད་ཁྱེད་རང་ཚོ་ཡོད་དེ། ད་དེ་ལྟ་བ་ཡིན་ན་ད་དེ་ག་འདྲས་ཆེན་པོ་འདུག་ད། དོ། འདི་ནང་ལོགས་ལ་15000་ཡོད་རེད། ད་ཁྱེད་རང་ཚོ་རོ་15000་སི་ཀོ་ཝེར་ཕིཊ་ཡོད་རེད། ད་འདི་ནང་ལོགས་ནས་ཁྱེད་རང་ཚོ་ཡ་འདི་གམ་པར་ཅིག་ཡོད། ཁྱེད་རང་ཚོ་གི་ཞལ་འདེབས་རྒྱག་ཐུབ་ན་རོ་ཨ་ནི་དཔེ་ཕན་ཐོགས་ཆེན་པོ་འདུག་རོ། ག་ཅི་ན་ན་ཐིང་ངེད་ཀྱི་གལ་སྲིད་འདི་ངེད་ཀྱི་ཞལ་འདེབས་ཅིག་རྒྱག་པ་ཡིན་ན་རོ་སྒོར་མོ་2000་དེ་རེད་ཅིག་ཞལ་འདེབས་ཅིག་རྒྱག་ཕར་ཕྱོགས་ནས་ཕོ་གསར་གཞན་པ་ཅིག་ཡང་ཕོ་གསར་ཡིན་ནའི་རེད། ད་སུ་ཡིན་ནའི་རོ་ཁོང་ཚོ་ཞལ་འདེབས་འདི་གམ་ཅིག་རྒྱག་ཨེ་འདྲས་ཕྱིན་ཞལ་འདེབས་རྒྱག་པ་ན་འདི་གང་ཟག་ལ་མི་འདས་ད་ལྟ་ང་ཚོ་ད་འགྲོ་སོང་ཅིག་འགྲོ་གོ་རོ། འདི་གང་ཟག་འགྲོ་སོང་དེ་ནི་ཟིན་ཐུབ་འདུག་རོ། འོ་དེ་ཕྱིན་ནས་མི་འདས་ཁྱོད་རང་ཚོ་ལ་རེ་བ་ཞིག་འདུག་སི་ཀོ་ཝེར་ཕིཊ་ལ་འདི་ཁྱོད་རང་ཚོ་བསྟན་སོང་། འོ་དེ་འདྲས་ཅིག་བསྐུར་བྱས་ནི་ཁྱོད་རང་ཚོ་གི་གང་མང་མང་ཅིག་ཡོད་སྒོར་མོ་2000 2000 2000་ལ་སི་ཀོ་ཝེར་ཕིཊ་གཅིག་གཅིག་གཅིག་ཞལ་འདེབས་རྒྱག་རོགས་བྱེད་ལབ་ནི་ཞུ་ཡ་ཡིན་རོ། ད་འདི་ནི་གཅིག་ག་ལ་ཆེན་པོ་དཔེ་ཡོད་རེད། 15000་རེད་སི་ཀོ་ཝེར་ཕིཊ་རོ། ད་འདི་ད་TNAC གི་ག་རེ་བྱེད་འདུག་རེད་ཁྱོད་རང་ཚོ་ལ་རོ། ཁྱོད་རང་ཚོ་གི་ཞལ་འདེབས་རྒྱག་གོ་རེད་ཡ། TNAC གི་ག་རེ་བྱེད་རེད་ལབ་པ་ཡིན་ན་ད་ཁྱོད་རང་ཚོ་ལ་ཡོད་སར་ཊི་ཕི་ཀེ་ཊི་ཅིག་བཟོ་རེད། ག་རེ་འགྲོ་ལབ་ན་ད་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ལབ་རོ། ད་སར་ཊི་ཕི་ཀེ་ཊི་ཅིག་བཟོ་རེད། དེ་ནང་ལོགས་ལ་ནི་ཁྱོད་རང་ཚོ་གི་སི་ཀོ་ཝེར་ཕིཊ་གཅིག་ཉོ་ཡིན་ན་རེད། གཉིས་ཉོ་ཡིན་ན་རེད། གསུམ་ཉོ་ཡིན་ན་རེད། ག་ཚོད་ཉོ་ཡིན་ན་དེ་མར་བྲིས་རེད། ཨ་ནི་ཁྱོད་རང་ཚོ་གི་མིང་མིང་ཅིག་ཡོད་ར། འོ་དེ་མར་བྲིས། ཨ་ནི་སར་ཊི་ཕི་ཀེ་ཊི་ཅིག་ཨ་ནི་ཁྱོད་རང་ཚོ་ལ་ཕུལ་གི་རེད་ར། ད་འདི་ཁོ་རང་ཚོ་TNAC གི་ཐུགས་རྗེ་ལེགས་འབུལ་ལབ་དགོས་ར། Thank you ལབ་ནི་ར། ཁྱོད་རང་ཚོའི་ཀོན་ཊི་བུ་ཤན་བྱེད་པ་ལ་Thank you ལབ་ནི་སར་ཊི་ཕི་ཀེ་ཊི་ཅིག་གནང་གི་རེད་ར། ད་འོ་དེ་འདྲ་རེད། དེ་ཁྱོད་རང་ཚོ་གང་མང་མང་ད་བི་ཌི་ཡོ་དེ་གར་མང་མང་ཤེར་བྱོས་རེད། འདི་གང་ཟག་ག་ལ་ན་ང་རང་ཚོ་བཙུན་མོ་རེད། བཙུན་མོ་ག་ལ་ཌི་པེན་ཌི་བྱེད་དུ་ཡོད་རེད་ར། ད་ཁྱོད་རང་ཚོ་ཧ་གོ་རེད། གཟུགས་པོ་ནང་ལོགས་ད་བཙུན་མོ་ལབ་ཡ་དེ་གལ་ཆེན་པོ་དཔེ་རེད། སློབ་སྦྱོང་གལ་ཆེན་པོ་རེད། བཙུན་མོ་དཔེ་གལ་ཆེན་པོ་རེད། ཨ་ནི་ང་རང་ཚོ་ད་མ་འོངས་པ་སྤུ་གུ་སོན་རྩ་ཡོད་ལབ་ར། ཁོ་རང་ཚོ་ལ་ཅིག་ཕན་ཐོགས་ཡ་བྱས། ཨ་ནི་TNAC གི་ལས་འགུལ་ཡིན་ན་མང་པོ་ཅིག་སྤེལ་ཐུབ་ཡ་ཅིག་རྗེས་ལ་དེ་ཡག་པོ་ཆགས་པ་ཡིན་ན་ཨ་ནི་ལས་འགུལ་མང་པོ་ཅིག་ཁ་ཕྱེ་ཐུབ་རེད། གོམ་པ་རྒྱག་ཐུབ་རེད། ལས་ཀ་ཡིན་ན་ལས་སླ་པོ་བྱེད་ཐུབ་རེད། ཨ་ནི་གཞིས་ཆགས་འགྲོ་བ་ཡིན་ན་ཅིག་བཙུན་མོ་སྒང་ལ་ཅིག་ག་རེ་ཡིན་ན་ཅིག་ག་ལབ་རེད། བེད་སྤྱོད་ཡག་པོ་ཅིག་བཏང་ཐུབ་ར། TNAC གི་དེ་ག་ལབ་རེད། ད་ཕན་ཐོགས་ཡ་ལས་ཀ་མང་པོ་ཅིག་བྱེད་ཐུབ་རེད། དེ་ཕྱིན་ནས་ཡོད་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་འདི་ལ་རྒྱབ་སྐྱོར་གནང་རོགས་བྱེད་ལ། ཨ་ནི་བེང་ཨེ་ཀའུན་ཊི་དང་གང་ཟག་ངེད་ཀྱི་དེ་ལ་བཞག་བཞག་གོ། ཁྱོད་རང་ཚོ་རྒྱ་གར་དེ་ངས་ན་ཌའི་རེག་གུ་གལ་པེ་བྱེད་རོགས་བྱེད་རོགས། སྒོར་མོ་2000 2000 2000་སུ་བྱེད་པ་ཡིན་ན་རོགས། ད་ལྟ་འདི་འགྲོ་བཞག་པ་ཡིན་ན་ད་ག་རེ་ཕྱི་རྒྱལ་ཁག་ཡོད་མཁན་དེ་ཚོ་ཡིན་ན་རོགས། ཨ་ནི་ཁྱོད་རང་ཚོ་གུ་རུབ་དེ་འདྲ་བཟོ་རོགས་བྱེད་རོགས། ད་ངེད་ཀྱི་སབ་སི་ཀ་རའི་བར་ཁྱོད་རང་ཚོ་ད་ཧ་གོ་བ་རེད། ག་རེ་ཁྱོད་རང་ཚོ་དཔེ་མཉམ་པོ་བྱེད་ཀྱི་འདུག་རོགས། འོ་དེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་འོ་དེ་འདྲ་གུ་རུབ་དེ་བཟོ་བྱས་སི་ཀོ་ཝེར་ཕིཊ་ག་ཚོད་ཉོ་ཐུབ་འདུག་ང་ཚོ་བོད་པ་ག་ཅིག་TNAC ག་ཅིག་ད་ཕུཊ་བོལ་ད་དཔེ་རྙིང་པ་རེད། ད་ཁྱོད་རང་ཚོ་ཧ་གོ་རོགས། དེ་ལ་ད་ང་རང་ཚོས་རྒྱབ་སྐྱོར་ཞིག་གནང་རོགས་བྱེད་རོགས། སི་ཀོ་ཝེར་ཕིཊ་ག་ཚོད་ཉོ་ཐུབ་འདུག་ང་ཚོ་གུ་རུབ་དེ་འདྲས་ཀྱི་ཉོ་སྲིད་ཉོ་ཐུབ་ཡ་དེ་འདྲས་ཡོད་རེད། འོ་དེ་འདྲས་གང་མང་མང་རོགས་པ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོགས། དེ་འདྲས་ཐག་རིང་པོ་ནས་སླེབས་ཡིན། འདི་རེ་བ་ཆེད་དུ་སླེབས་ཡིན། ཀྱི་ང་ཚོ་ག་ཅིག་ད་ལྟ་སྤུ་གུ་ལོ་ཆུང་ཆུང་དང་གཞིས་ཆགས་ནང་ལོགས་བཙུན་མོ་ག་ཅིག་མཐུན་རྐྱེན་ཡག་པོ་སྦྱར་ཐུབ་ཡ་དང་དེ་ཚོ་ཆེད་དུ་མི་འདྲས་ཅིག་ང་ཡིན་ནའི་ག་མི་འདུག་ཐག་རིང་པོ་སླེབས་པ་ཡིན་ནའི་ཁ་ཅིག་ག་ཞིག་མི་འདུག་ད་ཚ་བ་ཚ་བོ་ཞུ་འདུག་ཁྱོད་རང་ཚོ་མཐོང་གི་ཡོད་ཀྱི་རེད། བ་ཉན་གྱོན་བསྡད་ཡོད། དྲོད་ཨེ་འདྲས་འདུག་རོགས། ཡིན་ནའི་ག་ཅི་ང་ཞིག་མི་འདུག་ལས་ཀ་ཡག་པོ་ཅིག་བྱས་ལ་འདི་ག་ཅི་ང་ཞིག་མི་འདུག་ཨ་ནི་ཁྱོད་རང་ཚོ་ང་ལ་རྒྱབ་སྐྱོར་གནང་རོགས་བྱེད་རོགས། ཨ་ནི་ཁྱོད་རང་ཚོ་དཔེ་མ་སྲིད་ཐུགས་རྗེ་ཆེ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཁྱོད་རང་ཚོ་ངེད་ཀྱི་བི་ཌི་ཡོ་འདི་མཐོང་བའི་རྗེས་རེད། TNAC ཁོ་རང་ཚོ་ལ་ཅིག་པྲོ་ཇེཀ་འདི་ལ་ཨ་ནི་ང་རང་ཚོ་རོགས་པ་བྱས་ཏེ་ཁྱོད་རང་ཚོ་ཧ་གོ་ཡི་རྗེས་རེད། འདི་ནང་ལོགས་ལ་ང་རང་གི་དཔེ་བཞག་པ་ཡིན་ན་ཡོད། འདི་སི་ཀོ་ཝེར་ཕིཊ་ཅིག་ཡོད་ར། འདི་ང་རང་གི་སི་ཀོ་ཝེར་ཕིཊ་ལྔ་ཉོས་ཡོད་ར། ངས་ཁྱེད་རང་ཚོ་སི་ཀི་རིན་ནང་སྟོན་དགོས། ངས་གུ་གལ་པེ་ཕྱིན་ཡིན། སི་ཀི་རིན་ནང་ལ་ག་འདྲའི་འགྲོ་སྟངས་འདི་གང་ཚ་མཐོང་གི་རེད་ཁྱེད་རང་ཚོ་ར། ང་རང་གི་སི་ཀོ་ཝེར་ཕིཊ་རྐང་ལྔ་ཉོས་ཡིན། རྐང་གཅིག་ལ་སྒོར་མོ་2000་ཡིན་འདུག་ག་ལ། དེ་ནི་སྒོར་མོ་10000་ཆགས་སོང་། མོ་འདི་ང་རང་གི་ཞལ་འདེབས་རྒྱག་ཚར་ཡིན། ད་ཁྱེད་རང་ཚོ་ལག་པ་རེད། ཁྱེད་རང་ཚོ་གིས་ད་གང་མང་མང་ཞལ་འདེབས་རྒྱག་རོགས་བྱེད། ང་འགྲོ་སི་ཀོ་ཝེར་ཕིཊ་ལྔ་གཅིག་ག་ཚོད་ཉོས་ནས་ཁྱེད་རང་ཚོ་ཉོ་རོགས་བྱེད། ཨ་ནི་ཕྱི་རྒྱལ་ལ་བཞུགས་མཁན་ཁོ་རང་ཚོ་ཡིན་ན་ཨ་ནི་ཝེབ་སའིཊ་ཅིག་ཡོད་རེད། འོ་དེ་ནང་ལ་འགྲོ་རོགས་བྱེད། ཨ་ནི་འོ་དེ་ནང་ལ་འགྲོ་བ་ཡིན་ན་ཨ་ནི་ཁྱེད་རང་ཚོ་དངུལ་ག་ཚོད་སྤྲད་འདི་གང་ཚ་ལས་སླ་པོ་དཔེ་བཟོས་བཞག་འདུག་རོ། ཁོ་རང་ཚོ་གིས་དེ་ཝེབ་སའིཊ་དེ་དཔེ་ལས་སླ་པོ་བཟོས་བཞག་འོ་ཡ་དེ་ཚང་མ་ལོ་གང་མང་མང་རོགས་པ་བྱེད་རོགས་བྱེད། ང་འགྲོ་མང་པོ་མང་པོ་དོན་རོགས་བྱེད། ཚང་མ་ལོ་ཡར་ལངས་ནས་ཨ་ནི་ཞལ་འདེབས་རྒྱག་རོགས་བྱེད། ཚང་མ་ལོ་སི་ཀོ་ཝེར་ཕིཊ་ཉོ་རོགས་བྱེད། My playroom. My playroom, very, very big, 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 you know. Wow. Oh. Oh. My dream is now already become my dream, you know. My playroom is very, very big, just like me. Oh, my. Hey, hey. Alright, ད་ལྟ་འདི་ག་རེ་ལབ། ད་འདི་ཨ་མ་ལགས་ཀྱི་མཆོད་ཁང་རེད་རོ། མཆོད་ཁང་ལ་འགྱོ་ད་ལྟ། སྟོང་པ་སྟོང་རྐྱང་རེད། ད་ལྟ་ཕལ་ཆེར་བཞག་ཡོད་མ་རེད། ད་ལྟ་ལས་ཀ་ཏིས་ཅིག་ཚར་རྒྱུ་རེད། སྒང་ལ་ང་ཚོ་གི་དེ་ག་ལ་རེད། POP ལབ། ད་ཁྱོད་རང་ཚོ་ཧ་མ་གོ་ན་POP ལབ་པ་ཡིན་ན། དེ་ལ་བ་དེ་ཌི་ཛའིན་དེ། འདི་POP ལབ་ཡ་དེ་བཟོས་ཚར་རེད། ང་ཚོ་གི་ཡོ་ད་ད་ལྟ་གློག་ག་ར་དེ་ལྷག་བསྡད་ཡོད་རེད། གློག་ག་ར་ཨ་ནི་མང་པོ་ཕྱིར་ཨ་ནི་ཤ་ཚང་པོ་ཆགས་ཡོད་རེད་ཡོ། ད་དེ་ཚོ་གང་ཚ་ཚར་ཚར་རྗེས་ལ་ཨ་ནི་ངེད་ཀྱི་སྒོ་ནས་ཁྱོད་རང་ཚོ་སྟོན་དགོས་ར། ད་ལྟ་དེ་ཨ་ནི། ཆོ་ལོ་ཆོ་ལོ་མང་པོ་ཡོད་ན་ཨ་ལ་ཡ། ཨོ་རའིཊ། ད་ད་ལྟ་དེ་ལ་ལས་ཀ་ཁ་ཁ་ཡོད་ལ་ཨ་ནི་དེ་ལ་དེ་ཨ་མ་དེ་དོ་ད་ལྟ་དེ། ཨ་མ་དེ་ས་ཞིག་དོ་དེ་ལ་ང་ཚོ་གི་མཆོད་བཤམས་བཟོས་རེད། མཆོད་བཤམས། དེ་ཞིག་མཐོང་དོ་ཀྱང་སྟེ་སྒེའུ་ཁུང་གཅིག་སྒེའུ་ཁུང་གཉིས། སྒེའུ་ཁུང་གསུམ། ཨེ་ལ། ད། འོ་དེ། སྒེའུ་ཁུང་དེ། ལོག་ཆེ་ལ་ཡ། ལོག་ཆེ། ཝའོ། ཚང་མ་མཐོང་གི། ཡ། སྒེའུ་ཁུང་ཆེན་པོ་ཆེན་པོ་ལ། དེ་མ་སིན་པེ་ནི་ཇུ་མོ་རེད་ཀྱང་སྟེ། ད་དེ་སྒེའུ་ཁུང་ཆེན་པོ་རེད། དེ་སྒེའུ་ཁུང་དེ་ག་དེ་ཁྱོད་ཚོ་ལ་སའི་ཛི་ཅིག་ལ་ཤོག་ལ། སའི་ཛི་དེ་ག་ལ་ན་6་by་6་རེད། I want this one, this one. ཨོ་ཕྱེད་པའི་ཕྱེད། དེ་མཉམ་དུ་ང་ཚོ་གི་སྒེའུ་ཁུང་དེ་ངས་ཁྱོད་ཚོ་སྒེའུ་ཁུང་དེ་ག་རེ་རེད་ལབ་པ་ཡིན་ན་ར། ཝེ་ཀ། སྒེའུ་ཁུང་དེ་ཀམ་པ་ནི་ཝེ་ཀ་ཀམ་པ་ནི་རེད། ཨི་ཊ་ལི་རེད་འཇར་མ་ནི་འདི་གཉིས་གཅིག་རེད། ད་ཀོན་ཕིའུ་སི་ཆགས་སོང་ར། ཡིན་ནའི་འདི་ག་བ་ལ་ཡོད་ལབ་པ་ཡིན་ན་ཁྱོད་ཚོ་མཇུག་མ་ལྟ་བ་ཡིན་ན་སྒེའུ་ཁུང་དེ་འདྲས། འདི་སྒེའུ་ཁུང་དེ་མིང་ལ་UPVC ལབ་ཡོད་རེད། ཨ་ནི་འདི་སྒེའུ་ཁུང་འདི་ག་བ་རག་ཡོད་རེད་ལབ་ཡིན་ན་པ་ལམ་པུར་ལ་རག་ཡོད་རེད་རོ། པ་ལམ་པུར་ལ་ཨ་ནི་ངེད་ཀྱི་ནམ་བར་དེ་བཞག་བཞག་གོ། གལ་སྲིད་ཁྱོད་རང་ཚོ་སྒེའུ་ཁུང་དེ་འདྲས་ནང་ལ་ག་ར་ཡིན་ན་ཧ་ཁོ་ཚོ་ལ་ཀོན་ཊེག་བྱེད་རོགས་བྱེད། ཡག་པོ་དཔེ་རེད། གོང་དཔེ་ཡག་པོ་བྲིས་རེད། ཨ་ནི་གོང་ད་ཆེན་པོ་རེད་རོ། ཨ་ནི་གོང་ཡག་གོང་དེ་བཅག་རོགས་བྱེད་རེད་རོ། ངའི་མིང་སྟོན་དང་ཁྱོད་རང་ཚོ་བཅག་རོགས་བྱེད་རེད། གོང་ནང་བཞིན་རྫིག་པོ་ཡོད་རེད། རྫིག་པོ་ཡོད་རེད། དེ། འདི། This one. ད་འདི་ད་ལྟ་ཇ་ལི་ཇ་ལི། འདི་ཇ་ལི་རེད། འདི་ངེད་ཀྱི་ཇ་ལི། Not normal ཇ་ལི། ཇ་ལི་གཞན་པ་འདི་ང་མེད་སོང་། ཇ་ལི་འདི་ང་ཡིན་པ་རེད། དེ་ནང་ལོགས་འཛུལ་འགྲོ། འདི་ཇ་ལི་ང་དགོས་རྒྱུ་མཚན་ག་རེ་ལབ་ན། ཉི་མའི་སྒང་ལ་འོད་ཡོད་རོ། ད་མཚམས་མཚམས་ང་ཚོ་ཚ་བོ་ཚ་བོ་ཆགས་འདུག་ག་ལ་སྒེའུ་ཁུང་དེ་ཕྱེ་ཡི་རོ། ད་སྒེའུ་ཁུང་ཕྱེ་ད་ང་ཚོ་གི་ཁ་ཕྱེ་རེ་སྒེའུ་ཁུང་ཕྱེ་ཤེ་ན་མ་ཆགས་རེ་ཚོ་གང་ཚ་སླེབས་འགྲོ་ག་འབུ་སླེབས་འགྲོ་ག་དེ་ལས་ཡག་སྟེ། ཝའོ། དེ་ལ་མེག་ནེཊ་ཡོད། དེ་ལ་ཡག་སྦྱར་འགྲོ་གོ་ར། ཝའོ། དེ། ད་རླུང་གི་རེད་མ་ཚ་དེ་མ་རེད། དེ་འདི་བཞིན་དེ་རེད། འོ་འདི། Very expensive, yeah. ད་འདི་སྒེའུ་ཁུང་ཁ་ཅིག་འགྲོ་སོང་དཔེ་ཆེན་པོ་འགྲོ་ཡོད་རེད། དེ་ཚོ་གང་ཚ་ངས་ཁྱོད་རང་ཚོ་རྗེས་ལ་བི་ཌིའོ་ནང་སླེབས་རེད། རྗེས་ལ་ངེད་ཀྱི་ཡོད་ནང་ག་ཅིག་ངེད་ཀྱི་ད་ལྟ་འདི་ད་རིང་ང་ཁྱོད་རང་ཚོ་ལ་འདི་མཆོད་ཁང་དེ་སའིཌ་དེ་གཅིག་པུ་སྟོན་ཡོད་རེད། སྒེའུ་ཁུང་འདི་བྱས། Yes. ཨ་ནི་POP ལས་ཀ་བྱེད་རྒྱུ་འདི་བྱས། ས་ལ་ཊའིལ་འདི་བྱས། ད་ལྟ་མང་པོ་ཅིག་ཡོད་རེད། ད་ངས་ཁྱོད་རང་ཚོ་ལ་འདི་རྗེས་ལ་འདི་ཁང་པ་འདི་འགོ་བཙུགས་སྟངས་ཅིག་ཡོད་ར། སྒང་ཁང་པ་འདི་འགོ་བཙུགས་སྟངས་འདི་ངས་ཁ་མ་ནས་ད་ཟླ་བ་མང་པོ་སྔོན་ངས་བི་ཌིའོ་བཟོས་ནས་བཞག་ཡོད་རེད། ངས་བི་ཌིའོ་བཅས་བཏོན་ཡོད་མ་རེད། ངས་བི་ཌིའོ་ཀ་ལེག་ཊི་བྱས་ནས་བསྡད་འདིར་ག་དུས་ལས་ཀ་བྱས་ནས་ངས་བི་ཌིའོ་སྦྱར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 ་འདིར་ད་འདི་གང་ཚ་ཡང་ཁྱོད་རང་ཚོ་སྟོན་ཡས་ཀྱི་དུས་ཚོད་འདི་སླེབས་ཚར་སོང་། འོ་འདི་མ་སྟོན་སྔོན་ནས་ཁྱོད་རང་ཚོ་ལ་མཆོད་བཤམས་འདི་སྟོན་བཞག་འོ་ཟེར། ག་རེ་མཆོད་བཤམས་འདི་སྟོན་པ་ཡིན་ན་ཨ་མ་གིས་ལབ་པ་ཡིན་ན། ལས་ཀ་ག་རེ་བྱེད་པ་ཡིན་ནའི་དང་པོ་ཕྱག་མཆོད་པ་བྱེད་ས་དང་དེ་ཚོ་གཅིག་ད་མཆོད་བཤམས་དང་འོ་དེ་ཚོ་པྲེ་ཡར་ཧོལ་དེ་ཚོ་དང་པོ་སྔོན་ལ་སྟོན་དགོས་ཡོད་ཟེར། First. དེ་ནེག་སི་ཊི་ལ་དེ་ནི་ག་རེ་སྟོན་ཡོད་ན་སྟོན་ཡོད་ལ་ཟེར། དེ་འོ་ཕྱི་ནས་ངེད་ཀྱིས། This is my advice. ད་འདི་ད་རིང་ཁྱོད་རང་ཚོ་ལ་མཆོད་བཤམས་མཆོད་ཁང་དེ་ཏིས་ཅིག་བཟོས་ཚར་བཅུག་ཟེར་བྱས་ལས་ཀ་ཞིག་ལྷག་ཡོད་རེད། ད་འདི་རྗེས་ལ། ལས་ཀ་བྱེད་རྒྱུ་དང་སུ་སུས་བཟོས་ཡོད་མེད་འདི་གང་ཟག་ངེད་ཀྱི་བི་ཌིའོ་སྦྱར་བཞག་ཡོད་རེད། ད་དཔེ་བི་ཌིའོ་རྙིང་པ་རེད་ད། ཁྱོད་རང་ཚོ་ཡིན་ནའི་ལྟད་མོ་ཆེན་པོ་ཞིག་རེ་བ་ཡོད་ལ། འདི་གོང་ཚད་དང་དེ་ཚོ་གང་ཟག་ངས་ལྷོད་ལྷོད་བྱས་ནས་ད་ལྟ་ཅང་མང་པོ་ཞིག་བཟོས་ཡོད་རེད། སའིཌ་ལ་ཡོད་དེ་གང་ཟག་ངས་ཁྱོད་ཚོ་རྗེས་ལ་སྟོན་གྱི་རེད་ད། ན་ང་ཚོ་འདི་ར་ཁ་ཚིག་ང་ཚོ་སྤུན་ཀྱག་ཡོད་ར། སྤུན་ཀྱག་ཨ་སུ་མོ་མོ་ཡི་འདི་ཌི་མན་ཌི་སྤྲད་ས་ཡ། ང་ཚོ་ནམ་བར་སྤྲད་ཡིན་པ། ཀོན་ཊེག་བྱེད་ས་ར། ང་ཚོ་ཁང་པ་རྒྱག་དུས་ར། དེ་ག་རང་ག་ཡར་དོ་ར། ཨ་ནི་ཡང་གྲོང་པ་གཅིག་ཡང་ཁང་པ་རྒྱག་དོ། ཡང་དེ་ག་རང་ག་ཡར་རེད། ང་ཚོ་གི་ནམ་བར་སྤྲད་ས་ཡིན། ཨ་ནི་ནམ་བར་སུ་ལ་དགོས་ན། Okay, don't worry, be happy, but very, very expensive, yeah. གོང་ཆེན་པོ་རེད་འདུག་ར། གོང་ཆེན་པོ་རེད་ཤག་ནི། One time investment རེད། One time in the, One time. Yes, yes. འགྲོ་སོང་བཏང་ཡ་འདི་རེད་ར། ཤིང་ལ་རྦད་དེ་ཡག་པ་འདུག་ང་བསམ་བློ་བཏང་ན། ད་འདི་ཚོ་གང་ཚ་ངས་འགྲེལ་བཤད་རྗེས་ལ་རྒྱག་གོ་ཁྱོད་ཚོ་རེད། ད་ངས་ཁྱོད་ཚོ་ལ་རྗེས་ལ་ནི་ད་ངས་ཀྱི་ཀོན་སི་ཊྲག་ཤན་འགྲོ་འདུག་ག་ཅིག་ངས་བི་ཌིའོ་བཟོས་ཡོད་ར། འོ་དེ་གང་ཚ་ངས་ད་ལྟ་རང་སྟོན་འོང་ཁྱོད་རང་ཚོ་ལ། Yes. One, two, three. Machine gun MK14. आराम से। ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་ང་ཚོ་ཁང་པ་མཇལ་འགོ་ཚུགས་ཚར་རེད། ད་ཞྭ་མོ་དེ་ཚོ་གྱོན་འོ་ད་ཨ་ཅེ་གི་དེ་ཞྭ་མོ་རེད། ཉི་མ་ཡང་ཚ་པོ་འདུག་ཨ་ནི་དེ་ལྕགས་དེ་མཐོང་གི་འདུག་ཡང་ལྕགས་དེ་མདང་དགོང་རང་བླངས་རེད། ལྕགས་བཟུང་ཡོང་ཚོ་ཡོད་ར། མདང་དགོང་རང་བླངས་རེད། མདང་དགོང་ཡང་མགྱོགས་པོ་བླངས་ཤག་སྒོ་ལམ་དགུ་ཡོད་རེད། ཀ་བ་དགུ། ད་དེ་རིང་ས་ཕག་དང་དེ་ཚོ་གང་ཚ་ད་ལྟའི་སའིཌ་ལ་འགྲིག་གི་རེད་བ། འདི་བཞིན་བཟོས་རེད། ད་དེ་བི་ཌི་ཡོ་དེ་ནི་ཁྱེད་རང་ཚོ་ད་ངེད་ཀྱི་ཁང་པ་ང་ཚོ་བཟོས་ཚར་བའི་བཟོས་ཚར་མགྱོགས་ག་ཅིག་ཚང་མ་ཚར་ཚར་རེད་བ། ད་ད་དུང་ངེད་ཀྱིས་ནི་བི་ཌི་ཡོ་དེ་རི་ལིས་བྱེད་ཀྱི་རེད་བ། ད་ད་ལྟ་དེ་ཕར་སི་དང་པོ་ག་འདྲ་རེད་ན་འདྲ་ཡོད་རེད། ངས་སྟོན་གྱི་ཡོད། ད་ངེད་ཀྱི་ནི་ཁང་པ་འདྲ་བཟོ་འདུག་ག་འདྲ་ག་འདྲ་ཆགས་ག་འདྲ་ག་འདྲ་ཆགས་ཡོད་འདུག་ར། འོ་དེ་ཚོ་གང་ཚ་ངེད་ཀྱི་བི་ཌི་ཡོ་ནང་མཐོང་གི་རེད། ཁྱེད་རང་ཚོ་ར་ལ་སི་ཕི་ནི་ཤིང་དང་གང་ཚ་ཚར་རྒྱུ་དེ་ཁྱེད་རང་ཚོ་བི་ཌི་ཡོ་ནང་ལ་ནི་ཁྱེད་རང་ཚོ་མཐོང་ཡ་ཡིན་ར། ཨོ་ཁེ།